ལས་ཀ་བྱེད་ས་དེ། ག་དུས་ནས་ཅིག་གད་མོ་ཚེ་ཚེ་རེ་ཅིག་ཀྱང་འགྲོ་གི་ཡོད་ངོ་ནས་ངའི་སེམས་ནང་སྡུག་བསྔལ་ཁོང་ཚོ་བསྟན་གྱི་མེད། ཁ་སང་འདི་ཕ་ནང་དེ་ང་མ་སྐྱིད་པ་བཟོ་འདོད་མི་འདུག་ད་བོད་རང་བཙན་མ་རག་ན་ནས་དབུ་མའི་ལམ་ཅིག་དེ་ཅིག་སྐུ་མདུན་བོད་ཕྱིན་བཅུག་ཚུལ་དེ་འདྲས་ཅིག་ཞུ་ཐུབ། ཅིག་དེ་བྱུང་བས་ན་ཨོ་ནི་དེ་གི་རེད་མི་ཤ་ཅིག་འདི་ཁག་པོ་རེད་དངོས་གནས། ཞེས། ང་རང་སྒེར་ངོས་ནས་བཤད་ན་ལས་དངོས་གནས་ང་ཕ་མ་ཞུ་ཅིག་དྲན་གྱི་འདུག་པཱ་ལགས་ཨ་མ་ལགས་གཉིས་ཆ་ལོ་རྒན་གོག་ཡིན་དངོས་གནས་གཉིས་ཆ་80་ནང་ལ་ཡིན་ང་དྲན་གྱི་འདུག་དངོས་གནས། གོང་དུ་གནས་ཚུལ་འགྲེལ་བརྗོད་གནང་མཁན་ཁོང་ནི་2005་ལོར་བཙོན་ཁང་ནས་གློད་གྲོལ་གྱིས་ཕྱི་ཕྱོགས་སུ་ཕེབས་ཐུབ་མཁན་གྲྭ་བཞི་བཙོན་ཁང་ནང་གི་བཙུན་མ་གྲགས་ཅན་14འི་ཁོངས་ནས་མཐའ་མ་དེ་ཡིན་པ་དང་། ད་ཆ་ཁོང་སུད་སི་ལན་ནང་གནས་མུས་ཡིན་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤྱི་ཟླ་2་པའི་ཚེས་25་ཉིན་བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་གྲྭ་བཞི་བཙོན་ཁང་གི་བཙུན་མ་དགུ་ཡི་ལོ་རྒྱུས་གསལ་བའི་དབྱིན་ཡིག་ཐོག་ཕྱག་དེབ་རྩོམ་སྒྲིག་ཞུས་པ་འདི་འདོན་སྤེལ་གནང་ཡོད་ཅིང་། ཆབ་སྲིད་བཙོན་ཟུར་གྲགས་ཅན་ངག་དབང་གསང་སྒྲོན་ལགས་དང་ཕུན་ཚོགས་ཉི་སྒྲོན་ལགས་བཅས་ཀྱིས་རང་རང་གི་བཙོན་ཁང་ནང་གི་མྱོང་བ་དང་། ད་ལྟ་རང་དབང་ལུང་པའི་ནང་དུ་ཡོད་ན་ཡང་འཚོ་བ་སྐྱིན་པོ་ཞིག་གི་འོག་ལ་གནས་ཡོད་པ་ངོ་སྤྲོད་གནང་ཡོད་ཅིང་། ད་སོ་སོ་ལ་རྒྱལ་ཁབ་ཟེར་དེ་མེད་ན། དངོས་གནས། བཙན་བྱོལ་ཟེར་དེ་བྱེད་དགོས་དངོས་ལས་ཀ་ཐག་རེད་བསམ་གི་འདུག་ལས་ཀ་ཐག་ཐག་ཀྱང་། ངག་དབང་གསང་སྒྲོན་ལགས་ཀྱིས་ཚོར་སྣང་ཆེན་པོའི་ཐོག་ནས་རྒྱལ་སྤྱིའི་མང་ཚོགས་ལ་ཁོང་ཚོའི་གློད་གྲོལ་ཆེད་རོགས་སྐྱོར་གནང་བར་ཐུགས་རྗེ་ལེགས་གསོལ་གནང་ཡོད་པ་རེད། Supporting for Tibet all the time. ཨ་རི་ནང་གནས་བཞུགས་ཆབ་སྲིད་བཙོན་ཟུར་ངག་དབང་གསང་སྒྲོན་ལགས་ཀྱིས་ཁོང་གི་མི་ཚེའི་ལོ་རྒྱུས་ངོ་སྤྲོད་གནང་བའི་སྐབས། ཁོང་མོ་1992་ལོར་ལོ་ན་13་ལ་མ་སོན་པའི་སྐབས་ལྷ་སར་ངོ་རྒོལ་བྱས་རྐྱེན་བཙོན་འཇུག་བྱས་ནས་དུས་བཀག་ཕར་འགྱངས་ཐེངས་གསུམ་བྱས་པའི་རྗེས། ལོ་ངོ་23་གྱི་བཙོན་འཇུག་དུས་བཀག་བཟོས་པ་ཞིག་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། But because of your support, I was released after 11 years. ངག་དབང་གསང་སྒྲོན་ལགས་ཀྱིས་བོད་ནང་ཤེས་ཡོན་གྱི་མཐུན་རྐྱེན་རྣམས་མང་ཚོགས་ཀྱི་འདོད་མོས་ཇི་བཞིན་མེད་ཅིང་། བོད་མི་ཚོར་སྨྲ་བརྗོད་རང་དབང་དང་གཞི་རྩའི་རང་དབང་མེད་པར་འགྲེལ་བརྗོད་གནང་བ་དང་། བོད་ཡོངས་རྫོགས་བཙོན་ཁང་ནང་བཞིན་བོད་མི་ཚང་མ་བཙོན་པ་ནང་བཞིན་གནས་མུས་ཡིན་པ་གསལ་སྟོན་གནང་བ་དང་ཆབས་ཅིག་རྒྱལ་སྤྱིའི་མང་ཚོགས་ཀྱི་རྒྱབ་སྐྱོར་གྱི་ཤུགས་རྐྱེན་དངོས་སུ་ཡོང་གི་ཡོད་པ་མྱོང་ཚོར་གྱི་ཐོག་ནས་འགྲེལ་བརྗོད་གནང་སོང་། Ultimately, problem in Tibet མཐར་ཐུག་ལ་བོད་ཀྱི་ཆབ་སྲིད་གནད་དོན་འདི་མ་སེལ་གྱི་བར། བོད་ནང་གི་དཀའ་རྙོག་སེལ་ཐུབ་རྒྱུ་མིན་པ་དང་། བོད་ནང་གི་བོད་མིའི་དཀའ་སྡུག་ཉུང་དུ་འགྲོ་རྒྱུ་མིན་པས། བོད་ཀྱི་གནས་སྟངས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཞིན་དབུ་མའི་ལམ་གྱི་ཐོག་ནས་སེལ་ཐབས་སུ་རྒྱལ་སྤྱིའི་མང་ཚོགས་ཀྱིས་རྒྱ་ནག་ཐོག་ལ་གནོན་ཤུགས་སྤྲོད་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས། བོད་ནང་ལུས་སྲོག་ལོངས་སྤྱོད་ཡོངས་རྫོགས་བློས་གཏོང་བྱེད་མཁན་གྱི་ཆབ་སྲིད་བཙོན་པ་རྣམས་ཀྱི་ངོ་ཚབ་ཞུས་ཏེ་འབོད་སྐུལ་ཞུས་གནང་སོང་། Have some result oriented support of His Holiness Dalai Lama's middle way approach. Thank you so much. ཕྱག་དེབ་དབུ་འབྱེད་ཀྱི་མཛད་རིམ་འདི་དྲ་ཐོག་ནས་ཚོགས་ཡོད་པས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ན་གཞོན་འགོ་ཁྲིད་ཀྱི་སྦྱོང་བརྡར་ནང་ཞུགས་མྱོང་མཁན་གཞོན་སྐྱེས་ཁག་ཅིག་གིས་བཙོན་པའི་ལོ་རྒྱུས་ཀྱི་ཆ་ཤས་རེ་སྒྲོག་སྦྱང་གནང་ཡོད་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པའི་ལས་ཚབ་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ལས་རིམ་འདི་གཙོ་སྐྱོང་གནང་བ་དང་། བཙོན་པའི་ལོ་རྒྱུས་ཐོག་ལ་ཕྱག་ལས་གནང་མྱོང་མཁན་དང་1986་ནས་94་བར་བོད་ནང་ཐེངས་མང་བསྐྱོད་མྱོང་མཁན་སི་ཊིབ་མར་ཤལ་ལགས་ཀྱིས། བོད་ནང་གི་གནས་སྟངས་ཐད་མཐོང་ཐོས་མྱོང་གསུམ་གྱི་ལོ་རྒྱུས་ཁག་ཅིག་ཀྱང་འགྲེལ་བརྗོད་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།